པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཕགས་མཆོག་ཤར་ལ་ཕེབས་པའི་རྣམ་འཕྲུལ། འགྲོ་བ་ཡོངས་ཀྱི་སྐྱབས་མགོན། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། གུས་ཕྱག་སྔོན་དུ་འབུལ་བའི་ཐོག་དེ་ནས། ད་དེ་རིང་གི་བོད་རྒྱལ་ལོ་2153། རབ་གནས་མེ་ཕོ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་གྱི་དགའ་སྟོན་ལ། འདིར་ཕེབས་པའི་སྐུ་མགྲོན་གཙོ་བོ་སྐྱབས་གནས་དགེ་འདུན་པ་ཚོ་དབུས་པའི་བོད་རིགས་སྤུན་ཟླ་ཡོངས་ལ། ངས་བྱང་ཁུལ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་རྣམས་དང་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པ་འདིའི་ནང་བྱ་བ་ལམ་འགྲོ་ཚེ་རིང་ནད་མེད་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ད་དེ་རིང་ཆུ་སྒང་གི་ལོ་གསར་སྤྲོ་ཚོགས་ཆེན་མོ་གི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། ཐོག་མར་སྐྱབས་གནས་དགེ་འདུན་པ་ཚོ་དབུ་ཁྲིད་ནས་གོང་ས་མཆོག་གི་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་དགོངས་པ་རྫོགས་པ་ལ་དམིགས་བསལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཆེད་སྐར་མ་1་གི་རིང་ངག་བཅད་དང་། ཁོང་གཙོས་པའི་བོད་རྒྱལ་ཁབ་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་འདས་གྲོངས་ཤོར་བ་ཆུ་སྒང་གི་དཔའ་བོ་དཔའ་མོ་རྣམས་དང་། གཞན་ཡང་རང་ལུས་མེར་སྲེག་གཏོང་མཁན་བོད་མི་ཡོངས་ཀྱི་ཆེད་དུ། སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད་སྨོན་ལམ་ཞིག་གསུང་གནང་མཛད་རྒྱུ། ལགས་སོ། དེ་ནས་དགེ་འདུན་པ་ཚོ་དབུ་ཁྲིད་ནས་དང་པོ། ཚང་མ་སྐུ་ཡར་བཞེངས་པའི་ཐོག་ནས་སྐར་མ་1་གི་རིང་ལ་ངག་བཅད། མྱ་ངན་གུས་འདུད་བཅས་ངག་བཅད་གནང་རོགས་གྱིས། སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ། མཛད་རིམ་གཉིས་པ། མཇལ་དར་འབུལ་རྒྱུ་དང་དེའི་རྗེས་སུ་དྲན་རྟེན་གྱི་སྐུ་པར་སྒྲོན་རྒྱུ་རེད། དེ་བཞིན་དུ་དེ་ལས་རྣམ་པ་ཚང་མ་མཇལ་དར་དགེ་འདུན་པ་ཚོ་དབུ་ཁྲིད་ནས་དེ་མཉམ་དུ་ལོ་གསར་རྟེན་འབྲེལ་བྱས་ནས་ཚེར་མ་མཆོད་རོགས་གནང་། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་ཐུབ་བསྟན་ནོར་བུ་ལགས་ནས་གསུང་བཤད་གནང་རྒྱུ། ཚོགས་གཙོ་ལགས་ཡར་ཕེབས་རོགས་གནང་། ཧེ་ལོ་ཧེ་ལོ། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ད་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ས་གནས་བྱང་ཀ་ལི་ཕོར་ནི་ཡའི་ང་ཚོ་ཆུ་བཞི་སྒང་དྲུག་རྒྱུན་ལས་ཐུན་མོང་ནས་ད་དེ་རིང་འདི་སྐུ་མགྲོན་ལྷན་རྒྱས་མང་པོ་ཞིག་གཙོས་པའི་ང་རང་ཚོ་ས་གནས་ཀྱི་མི་མང་ཚང་མ་དེ་དེ་རིང་ང་ཚོ་2026་གི་ལོ་གསར་པའི་གི་ལོ་གསར་གྱི་ང་ཚོ་གི་མཛད་རིམ་དེ་ལ་རྣམ་པ་ཚོ་མཉམ་ཞུགས་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་རིང་འདི་སྲུང་བརྩི་ཞུ་དགོས་དོན་འདྲ་བོ་རྒྱུ་མཚན་འདྲ་བོ་དེ་གང་ཡིན་ཞུ་ན། ཉེ་ཆར་ང་ཚོ་ལོ་ཁ་ཤས་ཀྱི་སྔོན་ནས་རྒྱུན་ལས་རེད་མི་མང་ནང་ལོགས་ནས་ག་རེ་ཞུ་དགོས་རེད་ད། སོ་སོ་གི་རིག་གཞུང་ཐུན་མོང་མ་ཡིན་པའི་ལོ་གསར་དེ་བཏང་དགོས་དེ་དཔེ་དགེ་མཚན་ཆེན་པོ་ཞིག་ཐུག་གི་འདུག་ཨ་ནི་འདི་རྒན་པ་རྒན་རིམ་དང་ཨ་ཅང་ཅང་སོ་སོ་གི་རིག་གཞུང་མ་ཉམས་པ་ཅིག་ད་ག་ནང་བཞིན་གཞོན་སྐྱེས་ཚོ་ལ་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་སོ་སོ་གི་རིག་གཞུང་ལོ་གསར་བཏང་ལུགས་བཏང་སྟངས་སོགས་འདྲ་བོ་དང་། འདི་འདྲས་ཀྱི་མཐོང་བ་འདྲ་བྱས་དེ་རིག་གཞུང་གི་ཆ་ཤས་དེ་དཔེ་གལ་ཆེན་པོ་འདུག་ཨ་ནི་དེ་དང་ཆབས་ཅིག་ང་རང་ཚོ་བོད་ཕྱི་ནང་ལ་ཡོད་པའི་ད་ རྒྱ་བལ་འབྲུག་གསུམ་རེད། ཕྱི་རྒྱལ་ཁག་རེད། ག་བ་ག་སོ་ལ་ཆུ་བཞི་སྒང་དྲུག་གི་ལོ་གསར་སྲུང་བརྩི་ཞུ་ཡ་དང་དབྱར་སྐྱིད་བཏང་ཡ་དང་འདི་འདྲས་ཀྱི་འགྲོ་དང་འགྲོ་བཞིན་པའི་སྐབས་སུ་ལ་ས་གནས་འདི་གི་ང་རང་ཚོ་རང་གི་མ་བྱན་མ་ལག་གི་ཐོག་ནས་ཡིན་གཅིག་མིན་གཅིག་ཅིག་བྱེད་དགོས་འདུག་བསམ་འཆར་མི་མང་གི་མཐོང་འདོད་ཡོད་པ་ནང་བཞིན་ཅིག་ད་ད་རེས་ང་ཚོ་རྒྱུན་ལས་ཐུན་མོང་གི་དེ་ཐག་ཆོད་ནས་ཨ་ནི་ཟླ་བ་མང་པོའི་སྔོན་ནས་གོ་སྒྲིག་བྱས་ནས་ད་ག་འདྲས་བྱས་ན་དགའ་ས་རེད། ལོ་གསར་དེ་ངེས་པར་དུ་མི་མང་ཚོ་འདོད་པ་བྱེད་དུ་ང་ཚོས་ཅིག་བཏང་དགོས་དེ་བརྒྱ་ཆ་100་ཐམ་པ་བྱེད་དགོས་འདུག་བསམ་ང་ཚོ་ཐག་གཅོད་འདུག་བྱེད་རྒྱུ་དེ་འདྲ་ཡིན། དེ་དང་མ་ཚད་པའི་ད་ད་ལོ་ག་རེ་ཟེར་དགོས་རེད། ད་གནས་ཚུལ་ཡིད་སྐྱོ་བ་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མཆེད་མངའ་རིས་རིན་པོ་ཆེ་ལ་ཨ་ནི་དེ་ཁ་སང་ཉེ་ཆར་རང་གནམ་གང་ལ་ཉིན་མོ་དེ་དགོངས་པ་རྫོགས། དེ་ཧ་ཅང་གི་བློ་ཕམ་པོ་ཅིག་ང་ཚོ་བོད་རྩ་དོན་རེད། བོད་བསྟན་པ་ཆབ་སྲིད་རེད། ཁོ་རང་གི་མི་ཚེའི་ནང་ལོགས་ལ་ཅིག་གི་ང་ཚོ་གི་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་མང་པོའི་ནང་ལོགས་ལ་སྐུ་སྒེར་ཡིག་ཚང་གཙོས་པའི་གི་ད་ག་ནང་བཞིན་སྡེ་ཚན་ཁག་མཐའ་ལ་ཡ་ང་ཚོ་གི་ཀྲོང་ཀྲི་ཀྲུ་དམག་སྒར་ཡན་ཆད་འདི་འདྲའི་ཐོག་ལ་ཅིག་གི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ནས། འདི་ཚོ་ཧ་ཅང་གི་བློ་ཕམ་པོ་ཅིག་དང་ཡིད་སྐྱོ་བ་ཅིག་ད་འཛམ་བུ་གླིང་ཚང་མས་ཀྱི་ང་ཚོ་ཕྱོགས་མཐའ་ལ་བོད་མི་ཚང་མས་ཀྱི་གདུང་སེམས་མཉམ་སྐྱེད་ཅིག་ཡོད་པ་དེ་ང་ཚོ་ཚང་མས་མཁྱེན་རྟོགས་ཡིན་པ་རེད། དེ་དང་ཆབས་ཅིག་ད་ལྟ་ང་ཚོ་ཚོགས་གཞོན་ཨ་ནམ་ལགས་ཀྱི་མཛད་རིམ་ནང་ལོགས་ལ་དང་ཐོག་མ་དེ་ང་རང་ཚོ་གི་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་གི་ཚེ་འདི་ཕྱི་གཉིས་ཁས་ལེན་མཁན་གསོལ་བ་སྨོན་ལམ་བཏབ་ས་སོ་སོ་གི་སྨོན་ལམ་འདི་འདྲ་ཞིག་སྔོན་འགྲོ་སུ་བཏང་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། མི་མང་ཚོ་གི་ཆབས་ཅིག་ཏུ་ང་ཚོ་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་མྱ་ངན་གུས་འདུད་ཀྱི་འགྲོ་སྟངས་བཅས་བྱས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ད་རིང་འདི་དང་པོ་ང་ཚོ་མི་མང་ངོས་ནས་བསམ་འཆར་ཞེ་པོ་ཅིག་སླེབས་རེད། ད་ད་ལོ་གསར་ག་འདྲ་བྱེད་གས། ལོ་གསར་བཏང་གས། ད་གནས་ཚུལ་རབ་དང་རིམ་པ་མང་པོ་བྱུང་དུས་ད་རྣམ་པ་ཚོ་མང་པོ་ཅིག་དེ་ལ་ང་ཚོ་རྒྱུན་ལས་ཚོགས་གཙོ་ཟུར་པ་ལ་ཕེབས་ཤག་རྒྱུན་ལས་གནང་མཁན་མང་པོ་ཞེ་པོ་ཅིག་ཕེབས་རེད། མཁྱེན་གསལ་རེད། མི་མང་གི་ལས་ཀ་ཟེར་དེ་ལས་སླ་པོ་རྩ་བ་ནས་ཡོད་མ་རེད། མི་མང་གི་འདོད་པ་བསྟུན་དགོས་དེ་དཔེ་གལ་ཆེན་པོ་རེད། ད་ལོ་གསར་དེ་ཀེན་སེལ་བཏང་ན། ལོ་གསར་བཏང་གི་ཡིན་པས། ཕར་འཐེན་གྱི་མེད་པས། ང་ཚོ་མཆོད་འབུལ་བྱེད་ཀྱི་གནས་ཚུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་ནས་མཐའ་དོན་སླེབས་ས་འདྲ་བོ་དེ་ད། ད་ང་ཚོ་འདི་ནས་མ་བྱེད། ང་ཚོའི་བསྡད་ས་དེ་ཨ་མེ་རི་ཀ་གི་རྒྱལ་ཁབ་འདི་འདྲ་ཅིག་ནང་བསྡད་དེ་ཡོད་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ཕྱི་ཁག་ལ་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་ཡང་གཅིག་གི་གདུང་སེམས་མཉམ་སྐྱེད་ཀྱི་ཞུ་ལུགས་ཞུ་སྟངས་གཅིག་འདི་དང་ཆབས་ཅིག་ཡང་སོ་སོ་གི་གལ་ཆེ་ཤོས་ཀྱི་སོ་སོ་སྲུང་བརྩི་ཞུ་དགོས་སོ་ར་འདི་ཚོའི་ཡང་མུ་མཐུད་ནས་གནས་འགྲོ་ཐུབ་ཡ་ཅིག་འདི་འདྲའི་ཆབས་ཅིག་བྱེད་ཐུབ་ན་ག་འདྲ་ཡག་པོ་འདུག་ཟེར་ན། ད་ད་རིང་གོང་དུ་ང་ཚོ་སྨོན་ལམ་གསུང་ཡ་དེ་བྱས། འདི་ཚར་ནས་ཨ་ནི་ང་ཚོ་ལོ་གསར་སྲུང་བརྩི་དེ་ཡོད་པ་བྱས་འོང་འདུག་ཟེར་ན་ང་ཚོ་ཐག་གཅོད་འདུག་བྱེད་རྒྱུ་ཡིན་ཞུ་ཡ་ཡིན། མི་མང་ལ་མཁྱེན་རྟོགས་རང་གི་ཆེད་དུ་ལ་དེ་གསལ་བཤད་ཅིག་ཕུལ་དགོས་འདུག་པས་གལ་ཆེན་པོ་འདུག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་དེ་ག་རེ་ཞུ་དགོས་རེད། ལོ་གསར་རེད། ད་ག་ནང་བཞིན་ས་གནས་ཀྱི་ད་ལྟ་ང་རང་ཚོ་གི་ཆུ་བཞི་སྒང་དྲུག་གི་ག་རེ་ཞུ་དགོས་རེད། མཛད་རིམ་གང་དང་གང་ཡིན་པ་འགྲོ་བྱས་ནས་ང་ཚོ་གི་གང་ཡོང་ཅི་ཡོང་གི་ཐོག་ནས་ས་གནས་རང་གི་ཆུ་བཞི་སྒང་དྲུག་མི་མང་གི་ཆེད་དུ་ལ་ཐུགས་འདོད་ཡོད་པ་ནང་བཞིན་ས་གནས་ཕྱོགས་མཐའ་ག་བ་ག་བ་ལ་ག་བ་ག་ས་ལ་འདུག་མཛད་རིམ་འགྲོ་དགོས་རེད། དེ་ནང་བཞིན་ང་ཚོ་མ་བྱན་མ་ལག་ཐོག་ནས་ང་ཚོ་འདུག་བྱེད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་དེའི་ཐོག་ལ་ད་ལྟ་བར་དུ་ལ་གཅིག་གི་མི་མང་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་ཞེ་པོ་ཅིག་གནང་ཡོད་རེད། གོང་དུ་ང་ཚོ་དབྱར་སྐྱིད་བཏང་ཡོད་རེད། དེ་མིན་ནང་བཞིན་ང་ཚོ་དྲ་རྒྱའི་ཝ་ཙབ་སྐད་འཕྲིན་ཡོད་རེད། འདི་ནང་ལོགས་ལ་མི་མང་ཤུགས་ཆེན་པོ་ཅིག་ཡོད་རེད། ཨ་ནི་ང་ཚོའི་ལྟ་བ་ལངས་ཕྱོགས་འདྲ་བོ་དང་ག་རེ་ཞུ་དགོས་རེད། འགྲོ་ལུགས་འགྲོ་སྟངས་འདྲ་དེ་ང་ཚོ་བོད་མི་བོད་རིགས་རྩམ་ཟ་གཅིག་ག་རེ་ཟེར་དགོས་རེད། བོད་ཕྱི་ནང་ལ་ཡོད་པའི་ང་ཚོ་བོད་མི་བཙན་བྱོལ་སྒྲིག་འཛུགས་ལ་ཨ་ནི་གུས་ཚུལ་དང་ལྡན་པ་བྱས། དེ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་དང་དཔུང་པ་མཉམ་འདེགས་ཞུ་ཡ་དང་། ས་གནས་ས་ཐོག་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་དཔུང་པ་མཉམ་འདེགས་ཀྱི་ཐོག་ནས་མཛད་རིམ་ག་རེ་ཐོག་ལ་ཡིན་ན་ཅིག་ཧུར་ཐག་འབད་ཐག་ཅིག་གི་ཅིག་ག་རེ་ཞུ་དགོས། མཉམ་ཞུགས་བྱེད་ཡ་དང་དེ་འདྲའི་གི་མ་གཏོགས་ཅིག་གི་དེ་ལས་གཞན་པའི་ཅིག་ང་ཚོའི་ཚོགས་པའི་གི་ཅིག་ལས་འགུལ་བཟོ་འདྲ་དང་དམིགས་ཡུལ་དེ་འདྲའི་གང་ཡང་ཡོད་མ་རེད། ཨ་ནི་ཆུ་བཞི་སྒང་དྲུག་ཟེར་ཡ་དེ་ད་མང་པོ་ཅིག་མཁྱེན་གྱི་རེད། ཨ་ནི་ག་རེ་ཞུ་དགོས་རེད། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་བོད་ཆོལ་ཁ་གསུམ་གྱི་ཆེད་དུ་ལ་ཨ་ནི་སོ་སོའི་རྒྱལ་ཁབ་དེ་མིའི་ལག་པ་ལ་ཤོར་དུས་ཙམ་པ་ལ་འདི་སྤྲད་ཀྱི་མེད། ང་ཚོའི་བོད་དེ་སོ་སོ་ས་ཡིན་ཟེར་ཅིག་གི་བསྟན་སྲུང་དང་བླངས་དམག་སྒར་སྒྲིག་འཛུགས་བཙུགས་ནས་ཆོལ་ཁ་གསུམ་གྱི་ཆེད་དུ་ལ་ཨ་ནི་འདུག་སེ་ཚོགས་པ་དེ་ཚུགས། དེ་ནས་མུ་མཐུད་ནས་ཅིག་གི་ད་དུང་ཡང་གནས་དགོས་རྒྱུ་མཚན་འདྲ་བོ་དེ་མ་འོངས་པ་ལ་ག་བ་འདྲ་ཅིག་གནས་པ་འདྲ་བྱས་ང་ཚོ་ས་གནས་འདི་གི་ཡིན་པས་འདྲ་བོ་བྱས་ནས་ཅིག་གི་མ་འོངས་པ་ན་བོད་ཆོལ་ཁ་གསུམ་ལ་ཅིག་ཕན་ཐོགས་པའི་ཐོག་ནས་ང་ཚོའི་ཕྱོགས་བཞི་མཚམས་ཀྱི་ག་རེ་གི་ཐོག་ལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ཡིན་ན་རེད། ཕར་ཚུར་མཉམ་རུབ་ཀྱི་ཐོག་ནས་ལས་ཀ་ལས་ཡ་རེད་ན་རེད། འདི་འདྲའི་ཅིག་ འཆར་གཞི་དང་ལས་འགུལ་དང་མ་གཏོགས་ཅིག་དེ་མིན་གྱི་ང་ཚོ་གི་དེ་ལས་གཞན་པ་ཅིག་བསྟོད་པ་གལ་ཁུར་བྱེད་ཡ་མེད་ཞུ་ཡ་ཡིན། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་དེ་ད་རིང་དེ་ལ་ག་རེ་ཞུ་དགོས་རེད། ང་ཚོ་གི་མཛད་རིམ་འདི་ཧོལ་འདི་བརླགས་ནས་ཕལ་ཆེར་ཟླ་བ་གཉིས་གསུམ་ཙམ་སྔོན་ནས་བརླགས་ཚར་བ་རེད། ཨ་ནི་སྐབས་མཚམས་ལ་དེ་ཕར་འགྱུར་བ་བཏང་ཡ་སོགས་ལ་དཔེ་འབད་བརྩོན་ཤུགས་ཆེན་པོ་ཕྱིན་བྱས་ལ་ཕར་འཐེན་པ་དེ་ཚོ་ལ་དུས་ཚོད་གཟའ་སྤེན་པ་ཧ་ལམ་རག་གི་མི་འདུག་དེ་བ་ལ། འདི་བྱས་ཨ་ནི་དགུན་ཁ་བྱས་འདི་ཡིན་དུས་ཙང་གནམ་གཤིས་ཡག་པོ་མེད་དུས་ཙམ་པ་ལ་ཡང་མི་མང་ལ་ཅིག་བརྡབ་གསིག་བཟོ་འདྲ་དེ་འདྲ་དང་སྲུང་སྐྱོབ་དང་སེབ་ཊི་དང་དེ་འདྲ་ཡིན་དུས་པར་ཀིང་རེད། ད་ག་ནང་བཞིན་ཐབ་ཚང་རེད། ཧོལ་རེད། ཚང་མ་ལ་གང་དགྱེས་དགྱེས་སྤྲོ་སྤྲོ་ཅིག་ཡོང་ཡ་ཆེད་དུ་ལ་ཅིག་འཛེམ་ཟོན་མེད་ཀྱི་ཐོག་ནས་མི་མང་གིས་ད་ལྟ་བར་དུ་རྒྱབ་སྐྱོར་བྱས་ནས་ག་ལ་གང་འཚམ་ང་ཚོ་རྒྱབ་སྐྱོར་གནང་བཞག་ཡོད་རེད། དེའི་ནང་བཞིན་གྱི་མི་མང་ཐོག་ལ་ཅིག་འགྲོ་སོང་བཏང་ཡ་ཐོག་ལ་འཛེམ་ཟོན་མེད་པའི་ཐོག་ནས་འདུག་ཅེས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་མ་འོངས་པ་ན་ཡིན་ན་ང་ཚོ་གི་དེ་འདྲ་མཛད་རིམ་ག་རེ་ཡོད་པ་རེད་ཟེར་ན་ད་ལྟའི་ནང་བཞིན་གྱི་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་རེས་དེ་ཕེབས་མཁན་ཚོ་ལ་ང་ཚོ་གི་ངོས་ནས་རྒྱུན་ལས་ཚོ་གི་ཉིན་མཚན་བསྒྲིགས་ནས་ཉི་མ་མང་པོའི་ཐོག་ནས་གྲ་སྒྲིག་བྱས་ནས་གསོལ་ཇ་ཞལ་ལག་རེད། ཆབ། མཆོད་ཆང་མཆོད་མཁན་ཡིན་ན་རེད། གཞས་ཞབས་བྲོ་བཅུག་མཁན་ན་རྣམ་པ་ཚོ་ལྷོད་ལྷོད་ཅིག་ཞུ་ཡ་གི་ང་ཚོ་གི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ཧོལ་དེ་ཞོགས་ཀའི་ཆུ་ཚོད་10་པ་ནས་བྱས་ན་དགོང་དག་ཆུ་ཚོད་10་པ་བར་དུ་ཡོད། ཨ་ནི་ད་དེ་ནས་ད་རེས་དེ་དམིགས་བསལ་གྱི་སྐུ་མགྲོན་སྐུ་ཞབས་ལྷན་རྒྱས་ཚོ་རེད། ཨ་ནི་ང་ཚོ་ཀྲེན་གྱི་ཚོགས་ཟུར་རེད། ཨ་ནི་རྒན་རིམ་མང་པོ་ཞེ་པོ་ཅིག་ཕེབས་ཤག་རྣམ་པ་ལོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་མ་ཚད་པའི་ང་ཚོ་གི་ས་གནས་འདི་གི་ཆུ་བཞི་སྒང་དྲུག་དེ་ག་ཚོད་ཐུབ་ཐུབ་ཀྱི་ཡར་རྒྱས་འགྲོ་ཡ་དང་འདི་འདྲའི་ཐོག་ལ་ང་ཚོ་གི་འབད་བརྩོན་ཆེད་དུ་ལ་ད་ལྟ་བར་དུ་ད་ཕལ་ཆེར་ལོ་20་རྩ་གྲངས་ཅིག་རེད་ཚར་ཤག་འདིའི་ནང་ལོགས་ལ་རྒྱུན་ལས་མང་པོ་ཞེ་པོ་ཅིག་སྐུ་ལས་ཞེ་པོ་བསྐྱོན་ཤག་ཁ་ཤས་སྔོན་མ་དེ་བ་ན་རྒྱུན་ལས་གཅིག་གིས་ཕར་ཚུར་འདུ་འཛོམས་བྱས་ལ་སོ་སོ་རང་གིས་འགྲོ་སོང་བཏང་ནས། ཨ་ནི་ག་རེ་ཞུ་དགོས་རེད། གསོལ་ཇ་ཞལ་ལག་ཡིན་ན་རེད། མི་འཛོམས་ཡ་ཆེད་དུ་ལ་སྐུ་ལས་ཞེ་པོ་བསྐྱོན་ཤག་འདི་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གི་འདུག་སྐུ་ལས་བསྐྱོན་པ་ལ་བརྟེན་ནས་ད་དུང་ཡིན་ན་ཅིག་དཔའ་བོ་དཔའ་མོ་སྟོབས་ནག་དེ་ཡི་སྐུ་ལས་བསྐྱོན་རྒྱུ་གི་ཚོགས་པ་རྩ་ཆེ་པོ་བསྟན་སྲུང་དང་བླངས་དམག་སྒར་སྒྲིག་འཛུགས་ཀྱི་ཆུ་བཞི་སྒང་དྲུག་ཟེར་ཡ་དེ་ས་གནས་དེ་ལ་གནས་ཐུབ་པ་དེ་ད་དུང་ཡང་ང་ཚོ་གི་མུ་མཐུད་ནས་འདུག་སྐྱོང་ཐུབ་ཡ་དེ། ཁྱེད་རང་ཚོ་ཐུགས་རྗེ་བཀའ་དྲིན་རེད་ཟེར་ནས་ང་ཚོ་གི་འདི་ལ་སེམས་པ་ལ་བཅག་ཡོད་ཞུ་ཡ་ཡིན། དེ་སོང་ཙང་ཨ་ནི་དེ་དང་མ་ཚད་པའི་གི་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་གི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དེ་དཔེ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་དེ་ལ་ང་ཚོ་གི་ད་རེས་རྒྱུན་ལས་ངོས་ནས་ཐག་གཅོད་ག་རེ་བྱུང་ཞུ་བ་འདྲ་པོ་བྱས་ན་ཆེ་མཐོང་གི་ཆེད་དུ་ལ་ཁྱེད་རང་ཚོ་གི་ད་ལྟ་བར་དུ་ལ་གཅིག་གི་འཛེམ་ཟོན་མེད་པའི་ཐོག་ནས་དུས་ཚོད་བཏང་བ་དེ་ཐོག་ལ་ང་ཚོ་གི་ཐོག་ནས་ད་འཛམ་བུ་གླིང་གི་འགྲོ་སྟངས་ལ་ཞུས་ནས་མི་འདུག་ཆེ་མཐོང་གི་སར་ཊི་ཕི་ཀེ་ཊི་རེ་རེ་ཕུལ་ཐུབ་ན་ཟེར་ནས་ང་ཚོ་ཁ་སང་ཐག་གཅོད་ཞུ་བ་ནང་བཞིན་དེ་རིང་ང་ཚོ་སར་ཊི་ཕི་ཀེ་ཊི་ཅིག་གོ་སྒྲིག་ཞུ་ཡ་ཞུ་ཡ་ཡིན། འདི་ཡང་ད་ལྟ་དེ་མི་མང་ཆ་ཚང་འཛོམས་མི་འདུག་སྔོན་ལ་ང་ཚོ་ཞལ་ལག་དེ་ཡང་གྲང་འགྲོ་ས་རེད། དེ་བཀག་མ་དགོས་ཐོག་ནས་ཞལ་ལག་ཞུ་གི་ཞུ་གི་བྱས། ག་ལ་གང་འཚམ་མི་མང་ཚང་འཛོམས་བྱུང་སོང་ན་ཨ་ནི་ང་ཚོ་གི་སར་ཊི་ཕི་ཀེ་ཊི་དེ་རབ་དང་རིམ་པས་མར་ཕུལ་ཡ་ཅིག་དེ་འདྲ་ཅིག་གོ་སྒྲིག་ཡོད་ཞུ་ཡ་ཡིན། ཨ་ནི་རེད། ད་ད་རེས་དེ་ཧོལ་གྱི་གླ་ཡ་རེད། ད་ག་ནང་བཞིན་ཨིན་ཤུ་རེན་སི་རེད། སི་ཀུ་རི་ཊི་རེད། ཨ་ནི་ཞལ་ལག་བཟོ་ཡ་རེད། དེ་འདྲའི་ཐོག་ལ་འགྲོ་སོང་ག་ལ་གང་འཚམ་མི་མང་སྔོན་མ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད། དེའི་ཐོག་ལ་ང་ཚོ་འདུག་བཏང་གི་ཡོད་ཞུ་ཡ་ཡིན། ད་དུང་ཡིན་ནའི་མི་མང་གིས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ང་ཚོའི་ངོས་ནས་མི་མང་གི་བརྒྱུད་དེ་མི་མང་རང་ལ་ཁེ་ཕན་དང་ཅིག་གི་ག་རེ་ཟེར་དགོས་རེད། སྤྲོ་པོ་དང་བདེ་པོ་ཡོང་ཡ་ཆེད་དུ་རང་ལ་དམིགས་ཡུལ་མ་གཏོགས་ཅིག་གི་ང་ཚོའི་གི་དེ་ཚོགས་པའི་གི་ཅིག་གི་ཁྲ་ལག་ཕྲན་བུ་ཅིག་གི་དཔལ་འབྱོར་བཟོ་ཡ་བཟོ་འདྲ་བོ་དེ་འདྲ་དང་དེ་འདྲ་རྩ་བ་ནས་མེད་ཞུ་ཡ་ཡིན། ད་ནི་ང་ཚོ་རྒྱུན་ལས་10་ཙམ་ཡོད་རེད། དེའི་ནང་ལོགས་ལ་དཔེར་ན་ཚོགས་གཙོ་ཚོགས་གཞོན་དྲུང་ཆེ་དངུལ་གཉེར་རྩིས་པ་ཚང་མ་ལོ་ཡིག་ཆ་གི་ཐོག་ནས་འགྲོ་ཡ་མ་གཏོགས་ཅིག་གི་མི་ཁ་ཤས་ཅིག་གིས་ཐག་གཅོད་ནས་ལས་ཀ་དེ་འདྲ་རྩ་བ་ནས་བྱེད་ཀྱི་མེད། ཨ་ནི་མི་མང་དེ་གི་ཚོགས་པ་དེ་ཨ་ནི་མི་མང་ལ་མཚམས་མཚམས་གསལ་བཤད་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ད་ད་རེས་སྤྱི་ཟླ་3་པའི་གི་ཚེས་7་རེད། ད་འབྱོར་ལ་ཉེ་བའི་ང་རང་ཚོ་སྤྱི་ཟླ་3་པའི་གི་ཚེས་10་སླེབས་རེད། གསུམ་བཅུ་དུས་དྲན་དེ་དེའི་ཐོག་ལ་ཡིན་ན་ཅིག་སོ་སོ་གི་རྒྱལ་ཁབ་ཀྱི་ཤོར་ནས་ད་གསུམ་བཅུ་དུས་དྲན་དེ་ལ་ཡང་གལ་ཆེན་པོ་སོང་ཙང་མི་མང་མང་པོ་ཅིག་སྐད་འབོད་ལ་ཕེབས་ཐོག་འཁོར་བ་རེད། དེའི་ཐོག་ལ་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ད་དེ་ལས་གཞན་པའི་གི་དུས་ཚོད་གཞན་པ་གས་བཀག་མ་དགོས་པའི་ཐོག་ནས་རྣམ་པ་ཚོ་ད་ད་རིང་འདི་ཞལ་ལག་མཆོད་ཨ་ནི་རྩེད་མོ་རྩེ་གནང་གི་ཡིན་ན་རེད། ད་ག་ནང་བཞིན་གཞས་ཞབས་བྲོ་བཅས་ལ་ལྷོད་ལྷོད་ཅིག་ཞུ་ཡ་གི་སྨོན་འདུན་ཡོད་ཞུ་ཡ་ཡིན། མཐའ་དོན་དོན་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ང་རང་ཚོ་གི་བོད་ག་རེ་ཟེར་དགོས་རེད། བསྟན་བདག་གི་བླ་ཆེན་ཁག་ཆོས་ལུགས་རིས་མེད་ཀྱི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་དགོངས་འབད་མེད་ལྷུན་གྱིས་གྲུབ་པ་དང་ཚང་མ་ལ་ཞི་འཛོམས་མཉམ་དུ་བོད་ལ་ལོག་ཐུབ་པའི་གི་དེ་ནི་སྨོན་འདུན་ཅིག་ཞུ་དགོས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ལས་ཡང་ངེད་ཀྱི་སྐད་ཆ་རྟག་པ་མ་ཤོད་དེ་ཁ་ཤས་ཀྱིས་བརྗེད་འགྲོ་གི་འདུག་ཨ་ནི་རྣམ་པ་ཚོ་གི་ཡང་དེ་དགོང་དག་ང་ཚོ་ ག་རེ་ཟེར་དགོས། རྒྱན་ཤོག་ཅིག་གྲ་སྒྲིག་ཡོད་ཟེར་གྱི་འདུག་དཔལ་འབྱོར་འདུ་འགོད་སོགས་དང་། ཡང་རྣམ་པ་ཚོ་ལ་ཞལ་འདེབས་ཕུལ་ཡ་དང་དེ་འདྲས་ཀྱི་ཐུགས་འདོད་ཡོད་ན་ང་ཚོ་ཕ་གི་ཞལ་འདེབས་ཕུལ་ཡ་གི་ཅོག་ཙེ་ཅིག་ཡོད། དེ་མིན་ད་རེས་ཉིན་གང་ལྷོད་ལྷོད་ཅིག་བཞུགས་རོགས་གནང་ཞུ། མཛད་རིམ་དེ་དགོང་དག་ཆུ་ཚོད་10པ་བར་དུ་ཡོད་ཞུ་ཡ་ཡང་། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ཚོགས་གཙོ་ལགས། ད་ཉིན་གུང་གི་གསོལ་ཚིགས་ཀྱི་དེ་ཡིན། དེ་བྱེད་དུས་དེ་ནས་དགེ་འདུན་པ་ཚོ་ཨ་ནི་རིམ་པ་བཞིན་དུ་དབུ་ཁྲིད་ནས་ཨ་ནི་རྒན་པ་ཚོ་རེད། དེ་ག་ལེར་རིམ་པ་བཞིན་དུ་ཨ་ནི་ཞལ་ལག་ཕེབས་རོགས་གྱིས།